Hi Gaga family། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ། ཨ་ནི་ད་ངས་དེ་རིང་བརྙན་ཐུང་ཅིག་བཟོས་ཡོད་རེད་བ། བརྙན་ཐུང་འདི་ག་རེ་ཡིན་མིན། ག་རེ་ཐོག་ལ་ཡིན་མིན་ཁྱེད་རང་ཚོ་ཧ་གོ་ཡོད་རེད། འདི་ད་ལྟ་ཁྱེད་རང་ཚོ་རང་གིས་ང་ལ་དྲི་བ་བསྐུར་རྒྱུ་ལ་ཨ་ནི་ངེད་ཀྱིས་ལན་སྐྱོན་ཡིན། ཨ་ནི་ཁ་སང་ངས་ད་ལྟ་སྤྱི་ཚོགས་དྲ་ལམ་ད་ལྟ་ཨིན་སི་ཊ་གྷ་རམ་ནང་ལ་ང་ལའིབ་ཅིག་འགྲོ་ཡོད་རེད་བ། ཨ་ནི་ཐད་ཀར་རྒྱང་སྲིང་ཞིག་འགྲོ་དུས་སྐབས་སུ་འདི་ནང་ལ་ངས་ཁྱེད་རང་ཚོ་ལ་དྲི་བ་ག་རེ་ཡོད་ན་བསྐུར་རོགས་གྱིས། དོགས་པ་དྲི་བ་དང་ད་གང་ཅི་ཡུ་ཊུབ་ཐོག་ལ་ཡིན་ན་ག་རེ་ཡིན་ནའི་དྲི་བ་ཡོད་ན་བསྐུར་རོགས་གྱིས། ང་རང་འདི་Q&A ལ་ནས་ཀོ་ཤན་ཨན་སར་ག་ཅི་བི་ལོག་ཅིག་བཟོ་གི་ཡིན་ལབ་ཡོད་རེད་བ། ཨ་ནི་ཁོང་ཚོ་གིས་དྲི་བ་མང་པོ་ཞིག་བསྐུར་གནང་སོང་། ཨ་ནི་ངས་འདི་ནང་ནས་ངས་དྲི་བ་ཁ་ཤས་ཤིག་ངེད་ཀྱིས་མར་བཤུས་ཡོད་རེད་བ། རྣམ་པ་ཚོ་ལ་ངས་དེ་རིང་འདི་དྲི་བ་ཁྱེད་རང་ཚོ་མི་མང་རང་གིས་དྲི་བ་བསྐུར་རྒྱུ་དེ་ང་དེ་རིང་གི་བརྙན་ཐུང་འདི་ནང་ལ་མར་ལན་སྐྱོན་གྱི་ཡིན། རྣམ་པ་ཚོ་གིས་དྲི་བ་བསྐུར་རྒྱུ་ཚང་མ་ལ་ངས་ལན་ཐེབས་པའི་གི་རེ་བ་ཡོད་ཞུ་ཡ་ཡིན། ད་ལྟ་དེ་ལ་དྲི་བ་18་ཙམ་ཡོད་རེད་བ། ཁ་ཚིག་ཁོང་རང་ཚོ་ཡིས་མར་བཤུས་རྒྱུ་དྲི་བ་18་ཙམ་ཡོད། འདི་ངས་དྲི་བ་རེ་རེ་མར་ཀློག་ནས་ནི་ངས་ལན་སྐྱོན་ཆོག་པ་ཞུ་རེད་བ། དྲི་བ་དང་པོ་དེ་དྲི་བ་དང་པོ་ཁོ་རང་ངས་ང་དང་འབྲེལ་བ་ཡོད་རྒྱུ་རེད་ཤག་ཨ་ནི་ཁྱེད་རང་གི་བུ་དང་པོ་བུ་རྒན་པ་དེ་ག་པར་ཡོད་རེད་གསུངས་ཤག་ར། ཨ་ནི་ངེད་ཀྱི་བུ་རྒན་པ་དེ་ཨ་ནི་ཁོ་རང་པཱ་ལགས་རྩ་ལ་ཡོད་རེད་ད་ལྟ། ཨ་ནི་in the future ང་རྩ་ལ་སླེབས་ཀྱི་རེ་བ་ཡོད་ཞུ་ཡིན། འོ་འདི་རང་ལབ་ཡིན། འདི་ལྷག་ང་ལ་ཐོན་རེ་ཁེལ་མི་འདུག་ཨ་ནི་སི་ཅུ་ཨེ་ཤན་པ་བའི་ཨ་ནི་དུས་ཚོད་པ་བའི་སླེབས་ཀྱི་སླེབས་ཀྱི་ཁྱེད་རང་ཚོ་ལ་ངས་ངོ་སྤྲོད་བྱེད་ཀྱི་བྱེད་ཀྱི་བྱས་ཡིན། ད་རང་བྱས། ཨ་ནི་དྲི་བ་གཉིས་པ་འདི་ལ། What is your hobby? Free time དྲི་ཤན་ཀོ་ཤན་མརཀ་རྒྱག་ཤག་ད་ཁྱེད་རང་དུས་ཚོད་སྟོང་པ་ལ་ག་རེ་བྱེད་དགའ་པོ་ཡོད་འགྲོ་ཅི་ལབ་ཡིན་ས་རེད། ཕལ་ཆེར་ཁོ་རང་གི་དྲི་སྟངས་ལྟར་ན། ཨ་ནི་ང་དུས་ཚོད་སྟོང་པ་ལ་ད་དེང་སང་ཅིག་ཁ་པར་འདི་དཔེ་ཤུགས་ཆུང་ད་ཡག་པོ་མཐོང་གི་འདུག་སོ་སོ་དུས་ཚོད་སྟོང་པ་ཡིན་དུས། འདི་ནང་བརྙན་ཐུང་འདྲ་བོ་ལྟ། ཡུ་ཊུབ་འདྲ་བོ་ལྟ། ཨ་ནི་ཕེ་སི་བུག་འདྲ་བོ་ངོ་། ཕེ་སི་བུག་ནང་ལ་ཡང་བི་ཌིའོ་སྙིང་རྗེ་མོ་འདྲ་ལྟ་ཡ་འདུག་གཅིག་རྗེས་གཅིག་གཅིག་རྗེས་གཅིག་ཡ་ཡོད་མཐོང་གི་འདུག་འོ་འདི་འདྲའི་མཐོང་ཡ་དགའ་པོ་ཡོད་ར། ཨ་ནི་དྲི་བ་གསུམ་པ་འདི་you miss your elder son དྲིས་ཤག་ར། Of course ཨ་མ་སུ་གིས་སོ་སོ་སྤུ་གུ་དྲན་གྱི་མ་རེད་ར། དྲན་ཡིན་པ་ར་ཡ། ད་དྲང་པོ་བཤད་ང་རང་གི་ཨི་མོ་ཤན་སྤུ་གུ་ཁ་ལ་ཨི་མོ་ཤན་ཚོ་ཞེ་དྲག་ཞེ་དྲག་སྟོན་གྱི་མེད། ངས་བརྙན་ཐུང་ནང་ཁ་ཅིག་ལབ་ན་ད་ལྟ་ཁོ་རང་ང་མཉམ་དུ་མེད་ཙང་ང་ཞུ་ཞུ་སྟོན་ན་ཨེ་འདྲ་རེ་མཐོང་གི་འདུག་ཡ། བྲོ་བ་ཟེར་ཡོད་བསམ་གྱི་མི་འདུག་ཁོ་རང་ང་མཉམ་དུ་ལ་དེ་ལ་སླེབས་ཨ་ནི་ཁོ་རང་གི་ཁ་ལ་བར་ད། ཨ་མ་དང་ཐག་རིང་ལོས་བསྡད་ཀྱི་ཚོར་བ་དང་དེ་དུས་སྐབས་སུ་ངེད་ཀྱིས་ང་རང་ཚོར་བ་དེ་ཤེས་རོ། ད་ལྟ་མཉམ་དུ་མེད་ཙང་ཞུ་ཞུ་ཨ་འདྲ་སྟོན་གྱི་མེད་རོ། ད་མ་དྲན་མཁན་ད་སུ་ཡོད་རེད། ཨ་མ་ཅིག་ཡིན་པའི་ཆ་ནས་སྤུ་གུ་མ་དྲན་མཁན་ཡོད་མ་རེད་བསམ་གྱི་འདུག་དེ་བྱས་ནས་དྲན་གྱི་འདུག་ཞུ་ཡ་ཡིན། ད་ཁྱེད་རང་you miss your elder son དྲིས་དང་། Yes, I miss my elder son always. ཨ་ནི་ང་རང་དུས་ཚོད་ག་དུས་རག་པ་དང་ངས་ཁ་པར་བཏང་སྐད་ཆ་བཤད་བྱེད་ཀྱི་ཡོད། འོ་འདི་ཡིན། ཨ་ནི་དྲི་བ་བཞི་པ་འདི། Your both son are talking in phone ལ། ངའི་ད་ལྟ་བུ་ཆུང་བ་དང་ཨ་ནི་བུ་རྒན་པ། ཁ་ཚིག་ང་ཐད་ཀར་རྒྱང་སྲིང་འགྲོ་དུས་ངའི་བུ་རྒན་པ་ག་ཅིག་སྐོར་ལ་མང་པོ་དྲི་བ་བསྐུར་མཁན་རག་སོང་ར། ཨ་ནི་ཡིན་ན་དགའ་པོ་བྱུང་སོང་། ང་རང་ཨ་མ་ཡིན་པའི་ཆ་ནས་ཨོ་at least བུ་ཆུང་བ་དེ་གཅིག་པུ་མེད་པ་བྱས། ད་ལྟ་བརྙན་ཐུང་ནང་བུ་ཆུང་བ་རྐྱང་སླེབས་ཡོད་ར། བུ་རྒན་པ་ཞེ་དྲག་ཡོད་ད་འགྲམ་ལ་མེད་དུས་སླེབས་ཡོད་མ་ར། མ་སླེབས་དུས་བུ་རྒན་པ་ཡང་བུ་རྒན་པ་སྐོར་ལ་ཡི་དྲི་བ་མང་པོ་བསྐུར་མཁན་འདུག་སོ་དགའ་པོ་བྱུང་སོང་། ཨ་ནི་བུ་རྒན་པ་དང་བུ་ཆུང་བ་གཉིས་ཁ་པར་ནང་ལ་སྐད་ཆ་བཤད་ཀྱི་ཡོད་རེད་པས་འགྲོ་དྲིས་ཤག So yes. སྤྱིར་བཏང་གི་བུ་ཆུང་བ་སྐད་ཆ་ཞེ་དྲག་བཤད་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ངས་བུ་རྒན་པ་མཉམ་དུ་ང་སྐད་ཆ་བཤད་དུས་སྐབས་སུ་ངས་ཁོ་རང་སྟོན་བྱེད་ཀྱི་ཡོད། ཁོ་རང་དགའ་པོ་བྱེད་ཀྱི་རེད། ཨ་ནི་བུ་ཆུང་བ་གི་སྐད་ཆ། ཨ་ནི་བུ་ཆུང་བ་གི་སྐད་ཆ་ག་ལ་བར་ད་ཁོ་སྐད་ཆ་ཀམ་པི་ལིཊ་ཡག་པོ་བཤད་ཐུབ་ཀྱི་མེད་ཙང་ཁོ་སྐད་ཆ་ཁྱད་མཚར་པོ་དེ་འདྲ་ལབ་ར། ངའི་བུ་གད་མོ་རུལ་རུལ་ཡོད་བུ་རྒན་པ། སོ་ཨ་ནི་ང་རང་བར་དུ་ལ་ང་རང་ཊ་རན་སི་ལེཊ་བྱེད་དགོས་རེད། ཨོ་འདི་ལབ་དགོས་རེད་ལབ་ཡ་བྱོས་ཡ། ད་ང་ཨ་མ་ཡིན་ཙང་ཁོ་སྐད་ཆ་ཏིས་མགོ་ཚོས་དགོས་ར། སོ་འདི་བྱས་ནས་ཁོ་རང་གད་མོ་ཤོར་ཤོར་འགྲོ་ཕྱིར། སྤྱིར་བཏང་གི་ངའི་བུ་རྒན་པ་དེ་སིམ་པལ་ཡོད་རེད། ཁ་མང་པོ་ཡོད་མ་རེད། དཔེ་ངོ་ཚ་ངོ་ཚ་དམན་པོ་ཡོད་རེད། So maybe I don't know in future ཁོ་ང་ཚོ་སླེབས་དུས་ག་འདྲ་ཞིག་ཡིན་ཧ་གོ་མ་སོང་ར། But དུས་དུས་སྐབས་སུ་དུས་དུས་ར་དུས་དུས་སྐབས་སུ་ལྟ་ཆོག་ར་མ་རེད། ཨ་མས་བཟོས་ཤེས་ར་ཡ་དེ་ངས་ཚོད་ད། Yes, they are talking in phone. So དྲི་བ་ལྔ་པ་འདི། Who is the one person in your life whom you love the most ལབ་ཟེར་ཡ། ཁྱེད་རང་གི་ད་ཁྱེད་རང་གི་མི་ཚེ་ནང་ལ་ཨ་ནི་ཁྱེད་རང་མི་གཅིག་ལ་དགའ་ཤོས་དེ་སུ་ཡིན་ལབ། མི་ད་སོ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 ་དགའ་ཡ་ཅིག་ཡོད་ར། འོ་དེ་དགའ་ཤོས་གཅིག་སུ་ཡིན་ལབ། ད་སོ་སོ་གི་དེ་ནང་ལ་མི་ཚེ་ནང་ཁྱེད་རང་གི་མི་ཚེ་ནང་དགའ་ཤོས་དེ་ནི་སུ་ཡིན་ལབ་དགོས་ར། ཨ་ནི་ད་རྣམ་པ་ཚོ་གལ་སྲིད་ང་ལ་བརྙན་ཐུང་ཕོ་ལོ་བྱེད་བསྡད་མཁན་ཡིན་ན་ཧ་གོ་གི་རེད་ར། ང་རང་གི་ད་ཉེ་ཤོས་སུ་ཡིན་མིན་དེ་ད་ཧ་གོ་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟ་བར་དུ་བརྙན་ཐུང་དེ་འདྲའི་མང་པོ་བཏོན་རེད་ར། ཨ་ནི་ང་རང་གི་ད་མི་ཚེ་ནང་ལ་མི་གཅིག་དགའ་ཤོས་བདམས་ལ་ད་སོ་སོའི་དགའ་བོ་ཉེ་བོ་ད་དགའ་ས་མང་པོ་ཡོད་དེ་ཡིན་ནའི་ད་དགའ་ཤོས་དེ་ད་ནང་ལོགས་ནས་དགའ་བོ་ཉེ་བོ་ནང་ལོགས་ནས་དགའ་ཤོས་དེ་བདམས་ལབ་ན་ང་རང་གི་སྙིང་ནས་བརྩེ་བའི་ཨ་མ་ལགས་ཡིན། ཨ་མ་དྲིན་ཆེན་པོ་རེད། ཨ་མ་ལགས་དེ་ཡེས་པཱ་ལགས་ཡི་དྲིན་ཆེན་པོ་རེད། ཡིན་ནའི་ཨ་མ་ལགས་དེ་ཧང་སང་གི་དྲིན་ཆེན་པོ་རེད། ངེད་ཀྱི་ཡང་པཱ་ལགས་དྲིན་ཆེན་པོ་མ་རེད་ལབ་དགོས་མ་རེད་ད། ཡེས་པཱ་ལགས་ཨོལ་སོ་དྲིན་ཆེན་པོ། But you know, as compare ཨ་མ་ལགས་དེ་མི་དེ་ཝན་པིས་རེད་ད། In the world སུ་གཅིག་མཉམ་དུ་ལ་ཀམ་པེར་བྱས་ཡོད་མ་རེད་ད། དེ་ཡོད་ཨ་མ་ལགས་ཞིག་ད། So that's why, you know, I love my mom. ང་རང་གི་སོ་འོན་ཏེ་བཞིན་མི་འདོད་ང་རང་གི་ཨ་མ་ལགས་ད་ང་རང་གི་སྙིང་ཉེ་ཤོས་ཅིག་ཡིན། ང་རང་གི་མི་ཚེ་ནང་ལ་མི་འདོད། སོ་ད་མི་གཅིག་ཡོད་ར་ཝན་པར་སན་ལ་ད་འོན་ཏེ་བཞིན་ང་རང་ཨ་མ་ལགས་ཡིན། ཨ་ནི་ད་དྲི་བ་དྲུག་པ་འདི་དྲི་བ་དྲུག་པ་ད་ཏིས་གོས་བཤད་རྒྱུ་ཞིག་ཡོད། དྲི་བ་འདི་ཡིན་ན་ངས་བྲིས་བཞག་ཡིན་པ། འདི་ལ་ངས་ལན་ཚ་བོ་ཞིག་རྒྱག་བསམ་ས། ཉེ་ཚ་ཡིན་ད་ཡ། Why you become so beautiful day by day དྲིས་ཤག་ར། ད་འདི་དྲི་བ་འདི་གོས་བཤད་རྒྱུ་ཞིག་ཡོད། ཨ་ནི་ང་ག་རེ་ག་རེ་ད་ག་ལ་ག་འདྲས་ཁྱེད་རང་ད་ཉི་མ་ཉི་མ་མཛེས་མཛེས་འགྲོ་གི་འགྲོ་དྲིས་ཤག་ར། ཨ་ནི་ལན་ག་རེ་ལབ་ཡིན་ལབ་ན་ང་མཛེས་མ་འདི་གས་མེད་རེད་བ། ག་ལ་བར་ད་ཁྱེད་རང་གི་ད་ཀོམ་པི་ལི་མེན་ཊི་འདྲ་བརྩི་གི་ཡོད་ར། ཁྱེད་རང་གི་སེམས་པ་ག་འདྲས་ཅིག་བསམ་ནས་བྲིས་ན་ཧ་གོ་མ་སོང་ར། But as a compliment ལེན་གི་ཡིན། ཐུགས་རྗེ་གནང་ཞུ་ཡིན། ང་མཛེས་མ་འདི་ད་གས་མེད་ལབ། ཨོ་ཀེ། དྲི་བ་བདུན་པ་འདི། How you feel silence break from Love Ten སྒྲོལ་མ་ལབ་ས་ར། དྲང་པོ་བཤད་ངེད་ཀྱི་ད་ལན་དྲི་བ་སླེབས་ཡོད་ཙང་ཁྱེད་རང་ཚོ་མི་མང་རང་གི་དྲི་བ་སླེབས་ཡོད་ཙང་མི་མང་གིས་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཙང་མི་མང་རྩ་ནས་དྲི་བ་སླེབས་ཡོད་ཙང་དེ་ངས་ལན་རྒྱག་གི་ཡིན་ར་བ། ཨ་ནི་ཁྱེད་རང་ལབ་ཐེན་སྒྲོལ་མ་མཉམ་དུ་ལ་རིང་པོ་ཅིག་ཨ་ནི་དུས་ཚོད་བྲེག་ཏུ་ཆགས་ནས་ཨ་ནི་ཁྱེད་རང་གི་ཚོར་བ་ག་འདྲས་ཅིག་བྱུང་སོང་འདྲ་བོ་དྲིས་བྱས་ད་ཁག་ཡོད་མ་རེད། ཁོ་རང་ཚོ་ཧ་གོ་འདོད་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན་ང་རང་གཉིས་ཏིས་ཡུན་རིང་པོ་ཅིག་གེབ་བསྡད་རེད་ར་བ། ཁག་ཡོད་མ་རེད། མི་མང་ཡིན་ན་གི་ཧ་གོ་ང་གྲོགས་པོར་བསམ་གྱི་འདུག་ར། དྲང་པོ་བཤད། མི་ཚེ་ནང་ལ་མི་དེ་སོ་སོའི་གི་མི་ཚེ་ནང་ལ་མི་འདྲ་མི་འདྲ་ཐུག་གི་རེད་ར་བ། འདྲ་མི་འདྲ་ཐུག་གི་རེད། མི་ཡག་པོ་ཐུག་གི་རེད། མི་སྡུག་ཅག་ཐུག་གི་རེད། ཡང་མི་སོ་སོ་ལ་ཨེགས་པི་རི་ཡན་སི་རག་ཡ་དེ་འདྲའི་མི་དེ་འདྲའི་ཐུག་གི་རེད། ཡང་སོ་སོས་མང་པོ་སྦྱང་ཡ་ཡོད་རེད། ཕར་ཕྱོགས་དེ་ནས་ཙམ་དེ་འདྲའི་མི་དེ་འདྲའི་ཐུག་གི་རེད་བ། ད་དྲང་པོ་བཤད་ད་ག་ལབ་དགོས་རེད། ཐག་རིང་པོ་བསྡད་དུས་ཏིས་ཅིག་མོ་རང་ལ་ཡི་བྱུང་ཡོད་རེད་བསམ་གྱི་འདུག་ང་ལ་ཡི་བྱུང་བ་ནང་བཞིན་ར། ང་རང་གཉིས་དུས་ཚོད་ཅིག་ལ་དཔེ་འཆམ་པོ་ཆགས་རེད། ཧང་སང་འཆམ་པོ་ཆགས་རེད། ཅིག་ག་རེ་བྱེད་ནའི་མོ་དགོས་ཡག་འགྲོ། མོ་ཡིན་ནའི་ག་རེ་བྱེད་ནའི་ང་དགོས་ཡག་འགྲོ་ཆགས་རེད་ར། དུས་ཚོད་ཅིག་ལ། ཨ་ནི་ཧོབ་དེ་ག་ལ་དེ་འདྲའི་ཏིས་ཅིག་གེབ་འགྲོ་ཆགས་དུས་སྐབས་སུ་ང་རང་ཡིན་ན་གི་ཕིལ་ཡོད་ཡོད་ལོན་ལི་མང་པོ་ཆགས་སོང་། པར་པར་ལ་ཡོད་ཡོད་ལོན་ལི་མང་པོ་ཆགས་སོང་ར། ཨ་ནི་ཡང་ཀོན་ཊེག་བྱེད་ང་འགྲོ་ཡང་ཅིག་ཁ་ལོར་ཡང་སེམས་པ་ཡི་དཀའ་ཡ་ཆགས་ཨེ་འགྲོ་ཚོར་བ་མང་པོ་ཅིག་སླེབས་སོང་། མོ་རང་འདྲ་བོ་བྱས་ནས་མོ་རང་ལ་ཡི་ཨེ་འདྲ་ཕིལ་མང་པོ་བྱས་ཡོད་རེད་བསམ་གྱི་འདུག་ཕིལ་ལོན་ལི་མང་པོ་ཆགས་ཡོད་རེད་བསམ་གྱི་འདུག་ར། ད་ཡེས། གྲོགས་མོ་དེ་འདྲ་མང་པོ་ཐུག་གི་རེད། སོ་སོའི་ངོ་ཤེས་པ་ང་མོ་གྲོགས་མོ་ཡིན་ལབ་ནས་ང་གྲོགས་མོ་གཞན་པ་བཞག་མ་ཆོག་ཨེ་འདྲ་མ་རེད་བ། ང་ལ་ཡི་གྲོགས་མོ་མང་པོ་ཅིག་ཐུག་གི་རེད། མོ་ལ་ཡི་མོ་རང་གྲོགས་མོ་མང་པོ་ཅིག་ཐུག་ཡོད་རེད། ད་འོ་དེ་ཚོ་མཉམ་དུ་ལ་ཧ་ཧུ་བྱེད་དུས་ཧ་ཧུ་བྱས་ཏིས་མགོ་འཐོམ་གི་རེད་བ། ཡིན་ན་ཡང་དུས་ཚོད་སྟོང་པ་སོ་སོ་གཅིག་པུ་ལྷག་དུས་ཡང་མོ་རང་དྲན་འགྲོ་ད། མོ་ཡིན་ན་གི་ང་ལ་ང་རང་དྲན་སོང་འགྲོ་ལབ་འགྲོ་ད་ཨེ་འདྲ་ལབ་གི་འདུག་མོ་ང་ཁྱོད་ཕིལ་དྲན་གི་དྲན་སོང་ད་ཨེ་འགྲོ་ལབ་གི་འདུག So, you know, ང་རང་ལ་ཚོར་བ་ག་རེ་སླེབས་པ་དེ་ངས་མོ་ལ་ཡི་སླེབས་ཡོད་རེད་བསམ་ང་རང་ཕིལ་བྱེད་ཐུབ་འདུག་ཡ། ཨ་ནི་པ་རུ་པ་རུ་ལ་ཡང་ང་གཉིས་བེད་ཀོན་ཊེག་ཡོད་མ་རེད་ལབ་ན་ཀོན་ཊེག་མེད་པ་འདྲ་མ་རེད། པ་རུ་པ་རུ་ལ་ང་རང་གི How are you འགྲོ་ལ་བཏང་གི་ཡོད་ར། ཏིས་ཧ་གོ་འདོད་ད་བེད་ཁོ་ར་འབྲེལ་བ་མེད་དུས་སྐབས་སུ་ཨ་ནི་ཧ་གོ་ང་གྲོལ་ད་བདེ་བོ་ཡོད་ན་མེད་ན་བསམ་མེད་ཆོག་ཨ་ནི་མོ་གིས་Oh, I'm fine. ང་བདེ་བོ་ཡིན་འགྲོ་ལབ་ར། ང་འདོད་པ་ཁེངས་ཀྱི་འདུག་སེམས་པ་ལྷོད་ལྷོད་འགྲོ་ཆགས་ཀྱི་འདུག་ཡ། ཨ་ནི་ཨོ་ཁེ་ད་གལ་མི་འདུག་བསམ་ནི་ངས་བཞག་བཞག་ཡོད་ཨ། མོ་རང་པས་མཚམས་མཚམས་ང་ལ Hey, how are you? What are you doing? འགྲོ་དྲིས་ཡ། ཨ་ནི་ངས་ལན་རྒྱག་ཨ་ནི་བཞག་བཞག་ཡ། ད་རང་ཨ་ནི་པ་རུ་ལ་ང་གཉིས་ཚར་གཅིག་གཉིས་ཅིག་ཐུག་ཡིན་རོ། ཐུག་ཡིན། ཐུག་ང་ཁྲོ་ཐུག་ཚར་གཅིག་ཐུག་ཡིན་བསམ། If I'm not wrong, ང་དྲན་པ་ད་ཞེ་དྲག་མི་འདུག་ཡ། ཚར་གཅིག་ད་ངས་ཐུག་ཡོད་རེད། ང་གཉིས་གེབ་བཞག་རྒྱུ་ནང་ཨེ་འགྲོ་ཅིག་ཐུག་ཡིན་བསམ། ཐུག་ཡིན་ན་ཧང་མ་དྲན་ཡོད་འདུག་པས་བསམ། Anyways, ད་ག་རེ་ཡིན་ན་མིན་ན་གང་ཅི་ཕིལ་ཁྱེད་རང་གི་ཚོར་བ་ག་འདྲ་ཞིག་སླེབས་སོང་ལབ་དུས་སྐབས་སུ། Yes, I feel so lonely sometimes. Not always, but sometimes. ག་ལབ་དགོས་རེད། སོ་སོའི་ཅིག་ཡ་ཨོ་སོ་སོ་གྲོགས་མོ་ཐུག་ང་གྲོལ་བྱ་འོ་དེ་ཕིལ་མང་པོ་ཆགས་སོང་ར། ད་མོ་ལ་ག་རེ་ཆགས་མེད་ང་ཧ་གོ་མེད། But I feel, yes, I feel lonely sometimes མ་རེད། ཨེ་འགྲོ་ཆགས་སོང་། Anyways, དྲི་བ་འདི་བསྐུར་བ་དེ་ལ་ཐུགས་རྗེ་གནང་ཞུ་ཡིན། དྲི་བ་བརྒྱད་པ་འདི། When you come ལ་དྭགས་ལ་ཟེར། ལ་དྭགས་ལ་ག་དུས་ཡོང་གི་ཡིན་ལབ་དྲི་བ་བསྐུར་ཤག་འདི་ལ་དྭགས་རང་ལ་བཞུགས་མཁན་ཅིག་རེད་ཤག་དེ་དུས་སྐབས་སུ་ང་ཐད་ཀར་རྒྱང་སྲིང་འགྲོ་དུས་སྐབས་སུ་ཨ་ནི་ཅིག་ཁོ་རང་ལ་དྭགས་ནས་ཡིན་ལབ་ནས། ཁོ་རང་ང་རང་ངེད་ཀྱི་བརྙན་ཐུང་དང་ཨ་ནི་དེ་འདྲ་ལ་དགའ་པོ་བྱེད་ཀྱི་ཡོད་ལབ་ནས་ཁོ་རང་མང་པོ་དཔེ་བྲིས་གནང་གི་འདུག་ཡོད། ཨ་ནི་དགའ་པོ་བྱུང་སོང་། འོ་དེ་ཁོ་རང་རང་གི་དྲི་བ་བསྐུར་རྒྱུ་རེད་དེ། ཨ་ནི་ལྷས་ལ་དྭགས་ལ་ག་དུས་ཡོང་གི་ཡིན་ལབ་ཤག་ཨ་ནི་ལྷས་ལ་དྭགས་ལ་དེ་ནས་སུད་སི་གི་བཏང་ན་ཨ་ནི་ཡོང་གི་ཡིན་ཞུ་ཡ་ཡིན། ཡང་དེ་ཅིག་ལབ་དགོས་བསམ་སོང་། ཡིན་ནའི་ཁྱེད་རང་ཚོ་ངེད་ཀྱི་བརྙན་ཐུང་འདི་ཚོ་ལྟ་བ་ཁོ་རང་གིས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་རོགས་གནང་ཞུ་ཡ་ཡིན། དྲི་བ་དགུ་པ་འདི། Why are you not talking with your little kids to Tibetan language ལབ་ཤག་དྲི་བ་བསྐུར་སྟངས། Why are you not talking with your kids to Tibetan language ལབ་ཤག་ཁྱེད་རང་གིས་ཁྱེད་རང་སྤུ་གུ་མཉམ་དུ་ལ་བོད་སྐད་ག་ཅིག་རྒྱག་གི་མེད་ལབ་ཤག་དང་ཤོས་དེ་ལ་ང་དང་དགའ་དགའ་གཉིས་ཀ་བོད་སྐད་གང་ཐུབ་ཐུབ་རྒྱག་གི་ཡོད་ར། ང་རང་གང་ཤེས་པ་དེ་རྒྱག་གི་ཡོད། ཨ་ནི་མཚམས་མཚམས་ཅིག་གལ་ཆེན་པོ་ཅིག་ལབ་དུས་སྐབས་སུ་མགོ་མ་ཚོས་དུས་སྐབས་སུ་ཨ་ནི་འུ་ཐུག་དུས་སྐབས་སུ་ཨ་ནི་ཁོ་རང་ཨིན་ཇི་འོ་དེ་ཚིག་ག་རེ་ཡིན་མིན་འོ་དེ་ཨིན་ཇི་སྒང་ལ་ཁོ་རང་ཤེས་ཀྱི་ཡོད་ཙང་ཨ་ནི་འོ་དེ་རྡོག་རྡོག་ཁོ་རང་ཚིག་ཁོ་རང་གཡུག་གི་ཡོད་ར། ཁོ་རང་མགོ་ཚོས་ཀྱི་འདུག་དེ་མ་གཏོགས་ཅིག་པད་ཁོ་རང་ནང་ལ་རང་གི་ཨིན་ཇི་སྐད་རྒྱག་ཡ་དང་ཨིན་ཇི་སྐད་རྒྱག་ཡ་འདྲ་ང་ཡི་ཁྱེའུ་མེད། ངའི་དགའ་དགའ་ཡི་ཨིན་ཇི་སྐད་འདྲ་ཁྱེའུ་འདྲ་ཞུ་ཤེས་ཀྱི་མ་ར། ང་ཡི་ཤེས་ཀྱི་མེད་ར། གལ་སྤམ་ཤོར་དགོས་ཡ་མི་འདུག་འདི་ལ་ཤེས་ཀྱི་མེད་ན་ར། ཨེ་འདྲ་ཨིན་ཇི་སྐད་རྒྱག་ཡ་འདྲ་རྒྱག་གི་མེད་ར། ཁྱེད་རང་ཚོ་གང་ཞིག་གང་འདྲའི་དོ་སྣང་བྱུང་ཡིན་ན་ར། But yes, མཚམས་མཚམས་ཁོ་ཅིག་མགོ་མ་ཚོས་དུས་འུ་ཐུག་དུས་ནི་ཨིན་ཇི་ཚིག་འདི་གཡུག་གི་ཡོད། གཡུག་དུས་སྐབས་སུ་ཁོ་མགོ་ཚོས་ཀྱི་རེད། ཁ་ཅིག་ཁོ་ཨིན་ཇི་མགོ་ཚོས་ཀྱི་ཡོད་ཙང་ཨིན་ཇི་མགོ་ཚོས་ཀྱི་རེད། འདི་ཏིས་འོ་འདི་བཞིན་ཏིས་དཀའ་ངལ་འཕྲད་འདུག་གཞན་པ་གང་ཐུབ་ཐུབ་ང་རང་གཉིས་ཀ་བོད་སྐད་རྒྱག་གི་ཡོད། ང་རང་གཉིས་ཀ་ཁོ་རང་པས་ང་ལ་མཚམས་མཚམས་ལབ་བོད་སྐད་རྒྱག་ལབ་ད། ངས་ཀྱང་ལབ་ཡོད། ཁྱོད་རང་པས་བོད་སྐད་རྒྱག་ཨིན་ཇི་རྡོག་རྡོག་འདྲ་མ་གཡུག་ཨ་ལབ་ཡོད་ཨ། ཕར་ཚུར་ལབ་རེས་བརྩི་གི་ཡོད་ཨ། ད་སོ་སོའི་ངོས་ནས་གང་ཐུབ་ཐུབ་བྱེད་ཀྱི་ཡོད་ར། ཨ་ནི་ད་འདི་ལ་བྱེད་ཟེར་མི་འདུག་མ་རེད་པས། དེང་སང་སྤྱི་བཏང་གི་དེང་སང་སྤུ་གུ་ཚང་མ་ཨེ་འདྲས་རེད་འདུག་འདི་ཁག་པོ་འདུག་ཡིན་ནའི་གང་དྲག་དྲག་ད་བྱེད་ཀྱི་ཡོད། འབད་བརྩོན་བྱེད་ཀྱི་ཡོད། ཁོ་རང་ལོ་ཚད་སླེབས་ན་ཨ་ནི་བོད་སློབ་གྲྭ་ལ་བཏང་གི་ཡིན་རེད་པ། ད་ལྟ་ཏིས་ཆུང་དྲགས་ཤག་ཁ་ཚིག་ང་རང་ཚོའི་བོད་སློབ་གྲྭ་ཕ་ག་དགེ་རྒན་མཉམ་དུ་ཕ་ག་ལ་ང་ཚོ་སྐད་ཆ་བྱུང་སོང་། ཡིན་ན་ཁོ་ཏིས་ཆུང་དྲགས་ཀྱི་འདུག་བསམ་གྱི་འདུག་ངའི་བསམ་པ་ལ་ད་ལྟ་བདེ་སྐྱིད་ཁོ་རང་མ་རེད་བསམ་གྱི་འདུག་ར། ཨ་ནི་ཁོ་རང་ལོ་5་ཟིན་གྱི་ར། ཨ་ནི་བཏང་གི་ཡིན་ཞུ་ཡ་ཡིན། ཡིན་དང་ཡིན། ང་རང་ཚོའི་ཕ་མ་ཐོག་ནས་གང་ཐུབ་ཐུབ་བོད་སྐད་གཙང་མ་རྒྱག་ཡ་གི་གང་ཐུབ་ཐུབ་སོ་སོའི་ངོས་ནས་གང་བྱེད་དགོས་ཡ་དེ་ཚོ་བྱེད་ཀྱི་ཡིན་ཞུ་ཡ་ཡིན། ཁྱེད་རང་ཚོ་སེམས་ཁྲལ་མ་གནང་རོགས་གནང་ཞུ་ཡ་ཡིན། དྲི་བ་10་པ་འདི། Why are you this day not going to gym ལབ་ཟེར་ཡ། ཁྱེད་རང་དེང་སང་ཨ་ནི་ལུས་རྩལ་སྦྱང་ག་ལ་གཟུགས་པོ་ལུས་རྩལ་སྦྱང་ག་ལ་ག་ཅིག་འགྲོ་གི་མེད་ལབ་དྲི་བ་བསྐུར་ཤག་ཁོ་རང་གིས། ད་འདི་བསྐུར་ཤག་ར། ད་ང་རང་གིས་ཁ་ཐུག་ཞུས་ན། ལུས་རྩལ་སྦྱང་ག་ལ་ཟླ་བ་6་འགྲོ་ཡོད་རེད་བ། ཟླ་བ་6་འགྲོ་ཡིན། ཨ་ནི་གཟུགས་པོ་ཏིས་ཅིག་བདེ་བོ་འདྲ་བོ་ཚོར་བ་མང་པོ་སླེབས་ཟེར་བ། ལུས་རྩལ་རྟག་པར་རྩེ་ག་འགྲོ་བསྡད་དུས་སྐབས་སུ་གཟུགས་པོ་བདེ་བོ་འདྲ་བོ་ཚོར་བ་མང་པོ་སླེབས་ཀྱི་འདུག་ཡ། ཡིན་ན་ཡང་ཅིག་གལ་ཆེ་ཤོས་དེ་ཁ་ལག་རེད་ཤག་དྲང་པོ་བཤད་ཡིན་རེད་བ། ལུས་རྩལ་ཤི་མ་ཤི་རྩེ་ར། ང་ཆུ་ཚོད་4་4་འདྲ་རྩེ་གི་ཡོད། མཚམས་མཚམས་པད་མང་དྲགས་ལས་དེ་ཡིན་ན་ང་ད་རུང་རྩེ་གི་ཡོད། ག་ཅིག་ལ་ང་དུས་ཚོད་ཡོད་ཙང་རྩེ་གི་ཡོད། ཕ་ཡི་ནང་ལོགས་ལ་ར་ལྷོད་ལྷོད་བྱས་ནས་གཅིག་རྗེས་གཅིག་གཅིག་རྗེས་གཅིག་རྩེ་གི་ཡོད། ཚང་མ་རྩེ་གི་ཡོད། རྐང་པ་ལག་པ་ཚང་མ་རྩེ་གི་ཡོད། ཁོ་རང་ཚོ་གི་ཅིག་ཉི་མ་གཅིག་རྐང་པ་རྩེ་བ་རེད། ཉི་མ་གཅིག་ལག་པ་རྩེ་བ་རེད། ཉི་མ་གཅིག་གྲོད་ཁོག་རྩེ་བ་རེད། འདྲ་ལས་དུ་ར་ད་ཆུ་ཚོད་1་འགྲོ་ད་གྲོད་ཁོག་ར་མི་འདུག་ཇིམ་ནང་ལ་ཡོད། ཨ་ནི་དེ་ཧི་རོ་ཧི་རོ་ནི་ད་པད་ཁོ་ར་ཉི་མ་ཉི་མ་འདྲ་བསྡད་ཡོད་དོ། ཨ་ནི་ཕ་ཡི་ནང་ལ་མང་དྲགས་ལ་ར་ཡ་ཏིས་ཐོ་མེད་བྱ་རྩེད་མོ་རྩེ་ད་དེ་ག་རྩེད་མོ་བྱེད་ར། ཡིན་ནའི་དྲང་པོ་བཤད་ལུས་རྩལ་གཅིག་པུ་རྩེ་ག་འགྲོ་ན་སྐམ་པོ་ཆགས་ཡོད་ལབ་ན་ཁག་པོ་རེད་ཤག་རེད་བ། དྲང་པོ་བཤད་ང་རང་གི་ཨེགས་པི་རི་ཡན་སི་གི་ལབ་ཀྱི་ཡོད་རེད་བ། འདི་མཉམ་དུ་ཁ་ལག་ཡིན་པ་ཡག་པོ་ཅིག་འཛེམ་དགོས་འདུག་ཨ་ནི་ཅིག་ཡོད་རེད་བ། ད་སོ་སོའི་གཟུགས་པོ་ལ་འཕྲོད་བསྟེན་མང་པོ་ཅིག་བྱེད་དགོས་འདུག་ཚར་བར་མང་པོ་ཟ་ཡ་མི་འདུག་ད་ང་ནི་ཟ་དགོས་ཡོད་ར། སྤྱི་བཏང་གི་ང་ཕྱི་ལོགས་ཁ་ལག I mean ད་རྒྱགས་པ་ཆེ་རིགས་འདུག་ཡ། འོ་འདི་ཚོ་ང་ཟ་དགའ་བོ་ཡོད་ང་རང་ལ་ཡོད། སོ་དེ་བཞིན་འོ་འདི་ཚོ་ཚང་མ་འཛེམ་དགོས་འདུག་ཏིས་ཁག་པོ་འདུག་ཡ། ལུས་རྩལ་གཅིག་པུ་ཡི་སྐམ་པོ་ཆགས་ཡི་མི་འདུག་ཁ་ལག་མཉམ་དུ་ལ་ནི་ལུས་རྩལ་མཉམ་དུ་ལ་ནི་ཁ་ལག་བས་འཛེམ་ན་ཨ་ནི་ཕལ་ཆེར་ཕལ་ཆེར་སྐམ་པོ་ཆགས་ཡོད་ཀྱི་ར། But for me ང་ཟླ་བ་6་འགྲོ་ཡི་ར། གཟུགས་པོ་ཏིས་ཡང་པོ་བདེ་བོ་ཆགས་ཀྱི་འདུག་ཡར་མར་འགྲོ་དུས་དབུགས་ཟ་ཡ་ད་ག་རེ་ཡིན་ན་འདི་ཏིས་ཉུང་འགྲོ་འདུག་ར། གཟུགས་པོ་ལ་ཕན་པོ་ད་འདུག་ཉི་མ་རྟག་པར་རྩེ་བསྡད་ན་ཡ། ཡིན་ནའི་འདི་ང་ལ་རེད་མི་འདུག་འདི་བྱས་ནས་དྲང་པོ་བཤད། གཟུགས་པོ་བདེ་བོ་གཅིག་པུ་མ་ར། ང་སྐམ་པོ་བས་སྐམ་པོ་ད་ཡེས་ང་རང་གཟུགས་པོ་ཏིས་འཕྲོད་བསྟེན་ལ་ཡ་ཏིས་ཕན་ན་བསམ་ནས་ང་འགྲོ་ཡིན་པ། ཨ་ནི་ཏིས་གཟུགས་ང་ལ་རེད་མི་འདུག་འདི་བྱས་ནས་དྲང་པོ་བཤད། གཟུགས་པོ་བདེ་པོ་གཅིག་པུ་མ་རེད། ང་སྐམ་པོ་བས་སྐམ་པོ་ད་ཡེས་ང་རང་གཟུགས་པོ་ཏིས་འཕྲོད་བསྟེན་ལ་ཡ་ཏིས་ཕན་ན་བསམ་ནས་ང་འགྲོ་ཡིན་པ། ཨ་ནི་ཏིས་གཟུགས་པོ་ལ་ཡ་ཏིས་ཅིག་ཁྱད་པར་མ་འགྲོ་ན་ས་ཟླ་བ་དྲུག་ཐམ་པ་བརྩིས་ནས་གཟུགས་པོ་ལ་ཏིས་ཁྱད་པར་མ་འགྲོ་ན་སྤྱིར་བཏང་གི་གཅིག་ད་ང་ཁ་ལག་འཛེམ་ད་ཁ་ལག་ངས་ཊ་རའི་ད་བྱས་ཡིན། ད་ཡིན་ནའི་བེད་མ་འཛེམ་མ་འདྲི་ད་མ་རེད། ང་འཛེམ་ཊ་རའི་བྱས་ཡིན་ན་ཁག་པོ་རེད་ཤག་ང་ལ་ཡོ། ང་ཁ་ལག་བེད་ཁོ་འཛེམ་ཐུབ་ས་མ་རེད་ལབ་ན་ཡང་ཁྱེད་རང་ཚོའི་བསམ་མེད་ཅག་ཨོ་ཀྱེ་མོ་ཡོད་ཞུ་ན་ཟ་ཡོད་ཟེར་བསམ་མེད་ཅག་ཨེ་འདྲས་མ་རེད། ད་ཡང་ཁ་ལག་དུས་གསུམ་ཅིག་ཡོད། ང་འོ་དེ་མ་ཟ་བསྡད་ཐུབ་མི་འདུག་ཡ། ཁ་ཅིག་ལུས་རྩལ་ཚོ་རྩེ་ནས་དགོང་དག་ཞུ་དགོང་དག་ཏིས་ཁ་ལག་སྔ་པོ་ཟ། དུས་བཞི་ཉུང་ཉུང་ཉུང་ཟ་ལབ་འགྲོ་ད། དགོང་དག་སྔ་པོ་ཟ་ར་ང་ཚོ་ནི་སྤུ་གུ་ཉལ་ཚར་ཨ་ནི་ལྷོད་ལྷོད་འགྲོ་ཆགས་ད་ཏིས། ལྷོད་ལྷོད་འགྲོ་ཆགས་ཨ་ནི་གྲོད་ཁོག་ལྟོགས་ངེས་འགྲོ་ཆགས་ད་ལྟད་མོ་འགྲོ་ད་ཚ་ར་བ་ར་ཟ། ཨེ་འགྲོ་བྱས་ནས་ཡོང་མི་འདུག་ཡ། སོ་དེ་བྱས་ནས་འདི་ག་ལ་ང་ཚོ་སྡེ་བ་ལ་ཟླ་བ་ཟླ་བ་ལ་འདི་ཇིམ་དེ་སོ་སོ་གི་དངུལ་སྤྲད་ནས་འགྲོ་དགོས་ན་གོང་ཆེན་པོ་རེད་ར། ཨ་ནི་འདི་ག་ཁྱད་པར་མ་སླེབས་ན་ཨ་ནི་དངུལ་བའི་འཕྲོ་བརླག་རེད་བསམ་གི་འདུག་ར། སོ་དེ་བྱས་ནས་ཁྱེད་དམིགས་བསལ་འགྲོ་གི་མེད་ཞུ་ཡས་ཡིན་ད་ལྟ། 11་འདི། You are so emotional བྲིས་ཤག་ར། Why བྲིས་ཤག་དྲི་བ་why བྲིས་ར་question mark གིས། So ང་ལ་ད་ཁ་ལོ་བརྙན་ཐུང་ངས་ཁ་ཅིག་བརྙན་ཐུང་གཟིགས་བསྡད་མཁན་ཅིག་ཡིན་ས་རེད། ག་ཅི་ལབ་ན་ངའི་བརྙན་ཐུང་ནང་ལ་ང་རང་གི་ཨི་མོ་ཤན་དང་ང་རང་ཚང་མ་སྟོན་ཡོད་རེད་རོ། ཨ་ནི་ཅིག་ངུ་ནི་བརྙན་ཐུང་མང་པོ་དེ་འདྲས་ཡོད་རེད། ང་རང་སེམས་པ་ཆུང་དྲགས་ནས་ཅིག་ཨི་མོ་ཤ་ནལ་ཆགས། ཨ་ནི་བི་ལོག་དེ་འདྲས་མང་པོ་ཡོད་རེད། རྣམ་པ་ཚོས་གཟིགས་ཀྱི་ཡོད་ས་རེད། ད་དྲི་བ་བསྐུར་མཁན་དེ་གཟིགས་ཡོད་ས་རེད། ཨ་ནི་ཁྱེད་རང་དེ་འདྲས་སེམས་པ་ཆུང་ཆུང་དུས་ག་ཅི་འདྲས་ལབ་ཤག་ཨ་ནི་ངེད་ཀྱི་ལན་འདི་ག་རེ་ཡིན་ལབ་ན། མི་ཚང་མ་གཅིག་པ་མ་རེད་རེད་བ། མི་ཁ་ཤས་སེམས་པ་སྐྱོ་གི་ཡོད་ན་གི་ཡང་མིག་ཆུ་བཏང་མཁན་ཁག་པོ་ཡོད་རེད་བ། མི་ཁ་ཤས་དཀའ་ངལ་ཆུང་ཆུང་ཞིག་མཐོང་ན་གི་མིག་ཆུ་བཏང་མཁན་ཡོད་རེད་བ། ང་འདྲ་བོ་བྱས་ན་ང་འོ་འདི་འདྲ་ཡི་སེམས་པ་དཔེ་ཆུང་ཆུང་ཡོད་རེད་བ། ཨ་ནི་དཀའ་ངལ་འདི་འདྲ་མཐོང་ར་ལྟ་ཐུབ་མེད་ང་། ཨ་ནི་དཔེར་ན་ཆ་བཞག་ན་བརྙན་ཐུང་ནང་ལ་ན་ད་དེང་སང་སྤྱི་ཚོགས་དྲ་ལམ་མང་པོ་སྤྱི་ཚོགས་དྲ་ལམ་ནང་ན་སེམས་པ་སྐྱོ་བོ་དེ་འདྲ་བརྙན་ཐུང་མང་པོ་ཞིག་ལྟ་ཡ་འདུག་ལྟ་དུས་སྐབས་སུ་ང་མགོ་ནས་གཞུག་བར་ལྟ་ཐུབ་མེད་རེད་བ། ང་དེ་འདྲ་ལྟ་ཡ་གི་སེམས་པ་མེད། ཨ་ནི་ད་ག་ནང་བཞིན་ཅིག་ག་ལབ་དགོས་རེད། སྒྲུང་སེམས་པ་སྐྱོ་བོ་དེ་འདྲ་གོ་དུས་སྐབས་སུ་མིག་ཆུ་མང་པོ་བཏང་མཁན་དེ་འདྲ་ཡིན། ང་རང་ཨེ་འདྲ་ཡོད། སེམས་པ་ཆུང་དྲགས་ནས་རེད་བ། མཚམས་མཚམས་ད་ག་ལབ་དགོས་རེད། སེམས་པ་ཆུང་དྲགས་ནས་གྱོང་མང་པོ་རག་གི་འདུག་ར། ཡིན་ནའི་yes, I'm like that བྱས་མེད་ད་མ་རེད། འདི་མི་རེ་རེ་ལ་personality རེ་རེ་ཡོད་རེད། ཁ་ཤས་དཔེ་strong ཡོད་རེད། ཁ་ཤས་དཔེ་emotional ཡོད་རེད། ཡང་འོ་འདི་ལབ་དགོས་མ་རེད་ད། ང་emotional ཡོད་ཡང་ང་weak ཡིན་ལབ་དགོས་མ་རེད་ད། emotional ཡོད་ཡོད་ར། ཡིན་ནའི་སོ་སོ་ནོར་འཁྲུལ་མེད་ན་ཁ་མ་བཙུམ་མཁན་དེ་འདྲ་ཡིན་ར། ཁ་རི་ཁ་ཐུག་ལན་རྒྱག་མཁན་དེ་འདྲ་ཡིན། ཡང་ནོར་འཁྲུལ་ཡོད་ན་ཡང་ལག་པ་ཆ་ཚ་ཆ་ནས་དགོངས་དག་ཞུ་ཐུབ་མཁན་དེ་འདྲ་ཡིན། འདི་ག་སྐད་འདི་ཡོད་ར། ཞུ་ཐུབ་ཀྱི་ཡོད་ར། ནོར་འཁྲུལ་ཡོད་ན། ནོར་འཁྲུལ་མེད་ན་ཡང་འཁྱེར་ཐུབ་མཁན་དེ་མེད། ཁ་རི་ཁ་ཐུག་on the spot ཚུར་ནོར་འཁྲུལ་མེད་ནས་མཛུབ་གུ་བཙུགས་ན་ར། ཕ་ད་ག་རང་ལ་མི་ག་ཚོད་མདུན་ལ་ཡོད་ན་ཡིན། ཕ་ད་ག་རང་ལ་ངས་200་ཐམ་པ་ཕ་མཛུབ་གུ་བཙུགས་ར། འོ་འདི་ང་བཙུགས་ཐུབ་ཡས་ཀྱི་ང་ལ་དེ་ཡོད་བློ་ཁོག་ཡོད་ར། སེམས་པ་ཆུང་ཆུང་ཡོད་ལབ་ན་ཡང་weakness དེ་འདྲ་གང་ཡང་མ་རེད། སོ་སོ་མི་རེ་རེ་personality རེ་རེ་ཡོད་རེད། So I'm ང་ཡོད་emotional person དེ་ཡིན་ར། འོ་འདི་བྱས། ཨ་ནི་དྲི་བ། དྲི་བ་12་འདི་འདིར་བཞག How you feel meeting love after such a long gap བྲིས་ཤག་ར། ཨ་ནི་ལབ་བསྟན་སྒྲོལ་མ་མཉམ་དུ་ལ་ཡུན་རིང་པོ་རྗེས་ལ་ཐུག་ནས་ཁྱེད་རང་ཚོར་བ་ག་འདྲ་བྱུང་སོང་བྲིས་ཤག་ཚོར་བ་དགའ་པོ་བྱུང་སོང་། Of course སུ་དགའ་གི་མ་རེད་ར། སོ་སོའི་དུས་ཚོད་གཅིག་ལ་ཡོད་ཡོད་ཉེ་པོ་དེ་འདྲ་རེད། དཔེ་དགའ་སོང་ར། ཡོད་ཡོད་དགའ་སོང་། ཨ་ནི་དྲང་པོ་བཤད་མོ་རང་དཔེ་ད་རང་དགའ་ཡོད་རེད་བསམ་གི་འདུག་དགའ་ཡོད་པའི་རེ་བ་ཡོད་ད། ཡ་དགའ་ཡོད་མེད་ཧ་གོ་མེད་ར། ག་ལབ་དགོས་རེད་ད། ང་འདྲ་བོ་བྱས་ན་ང་ཨེ་འདྲ་ཡིན་ར། ང་ག་ལབ་དགོས་རེད། སོ་སོའི་གི་སེམས་པ་ནང་བསམ་རྒྱུ་དང་གཅིག་དགའ་ཡ་དང་གཅིག་ཡོད་ར། སྡུག་ཡ་དང་གཅིག་ཡོད་ར། ང་ར་དགའ་ཡ་དེ་ཞེ་དྲག་སྟོན་ཐུབ་མེད། ག་ལབ་དགོས་རེད་ད། ཨེགས་པི་རེ་སི་ཞེ་དྲག་བྱེད་ཐུབ་མེད་ང་ཡོད། ཡོད་ཡོད་ཁོ་ར། ང་ཡོད་ཡོད་དགའ་ཡོད་དོ། ང་ཡོད་ཡོད་ཁྱོད་ཐུག་ནས་ཡོད་ཡོད་དགའ་སི་ལས་ཡ། ཁ་ཤས་ཡོད་ཨོ་ཝར་འདྲ་བྱེད་ད་ཡ། ང་ཡོད་དགའ་སི་ཀེ་ལས་ད། ང་ཨེ་འདྲ་ཨེ་འདྲ། I can't do that. ང་ཨེ་འདྲ་བྱེད་ཐུབ་མེད། ཨེ་འདྲ་བྱས་ནས་maybe ཁ་ཤས་ཀྱིས་ང་ཏིས་མཁྲེགས་པོ་མཐོང་ཡོད་སྲིད་པ་རེད་ར། རི་ལེ་ཤན་ནང་ལ་ཁ་ཤས་ཀྱིས་མོ་ད་ཞེ་ན་དགའ་མདོག་ཅེས་བྱེད་ཡོད་ན་མ་ཞེ་ན་ཚ་ད་ད་མ་རྫུན་མ་རོགས་འདུག་བསམ་སྲིད་ཡོད་མི་ཡོད་སྲིད་པ་རེད་ར། But ཡིན་ན་ང་ཨེ་འདྲ་ཞུ་ཞུ་འདྲ་སྟོན་ཐུབ་མེད་ང་། ཡིན་ནའི་ང་སེམས་པ་ནང་ལ་ཡོད། སེམས་པ་ནང་ལ་ངེད་ཀྱི་ང་རང་ད་ང་རང་གི་ང་རང་ཚོར་བ་འདི་ག་འདྲ་ཡོད་མེད་ང་རང་ཧ་གོ་ན་འགྲིག་གོ་མ་རེད། ཞུ་ཞུ་ག་རེ་སྟོན་དགོས་མ་རེད། སོ་སོའི་གི་སེམས་པ་གཏིང་ནས་བརྩེ་བ་སྤྲད་ཀྱི་ཡོད་ན་འགྲིག་གོ་རེད་ད་མ་རེད། ཞུ་སྟོན་དེ་འདྲ་སྟོན་དགོས་ཡོད་བསམ་གི་འདུག So that's my opinion, okay? Please སུ་གཅིག་don't mind མ་བྱེད་རོགས་གནང་ཞུ་ཡིན། འདི་ང་རང་གི་ང་རང་ག་ཅིག་ཕི་ལིང་ཤི་ཡོད། ང་རང་ཅིག་བསམ་ཚུལ་ཤི་ཡོད་ར། ཨོ་ཁེ། དྲི་བ་13་འདི་Are you working ལ་ཞུ་ཡ་ནི་question mark ག་ཞུ་ཡ། འདི་དྲི་བ་བསྐུར་མཁན་འདི་པེ་_མེ་91ལ་ཞུ་ཡ། ཁོ་རང་གིས་ང་ལ་ལས་ཀ་བྱེད་ཀྱི་ཡོད་པས་དྲིས་ཤག་ར། དང་ཤོས་དེ་ལ་ད་ལྟ་ང་ལས་ཀ་གང་བྱེད་ཀྱི་མེད་ར་བ། ཡིན་ནའི་I'm a housewife མ་རེད། ནང་ལ་འགན་འཁྱེར་མཁན་དེ་ལས་ཀ་མང་ཤོས་ཆགས་ཀྱི་ཡོད་རེད་ར་བ། གླ་ཆ་མེད་རྒྱུ་ལས་ཀ་མང་ཤོས་ཆགས་ཀྱི་ཡོད་རེད། ཨ་ནི་I'm proud of myself. ཡིན་ནའི་I'm a housewife མ་རེད། ནང་ལ་འགན་འཁྱེར་མཁན་དེ་ལས་ཀ་མང་ཤོས་ཆགས་ཀྱི་ཡོད་རེད་ར་བ། གླ་ཆ་མེད་རྒྱུ་ལས་ཀ་མང་ཤོས་ཆགས་ཀྱི་ཡོད་རེད། ཨ་ནི་I'm proud of myself as a housewife མ་རེད། as a mother མ་རེད། as a home minister. Yes. ཨེ་འདྲས་མ་རེད། ལས་ཀ་མེད་ལབ་ནས་ཡང་ནང་ལ་ཉི་མ་ཉིན་གང་ནང་ལ་བསྡད་འདྲས་གང་མ་རེད་ར་བ། སྤུ་གུ་སློབ་གྲྭ་ལ་སྐྱེལ། ང་རང་ཡི་སྐད་སྦྱང་ག་འགྲོ། ཨ་ནི་སྐད་ལ་ང་ཚོ་སྐད་སྦྱང་ག་འགྲོ་ལབ་ན་ཡང་སྐད་ལ་ཨེ་འདྲས་ཡོད་རེད། རིམ་པས་རིམ་པས་ཀི་ལཱ་སི་འགྲོ་མི་འདུག་ད་འཛིན་གྲྭ་འགྲོ། འཛིན་གྲྭ་མཐོ་ལོས་མཐོ་ལོས་མཐོ་ལོས་ཡར་མཐོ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 ་འགྲོ་ཡ་ཅོ། འོ་འདི་འདྲས་ཡོད་རེད། འོ་འདི་སེག་ཤན་ཚང་མ་འགྲོ་དེ་ཡིན་ར། ཉི་མ་ནི་ནང་ལ་ཨེ་འདྲས་སྟོང་པ་འདྲས་བྱས་བསྡད་མེད་ད་ཡང་། ཨ་ནི་ཁ་སང་ཉེ་ཆར་རང་སྤྱི་ཟླ་5་པའི་ཚེས་20་ལ་ད་ལྟ་ཉེ་ཆར་རང་ང་རང་ད་སློབ་གྲྭ་གི་ད་མཐོ་ཤོས་དེ་ཡིག་ཚད་བཏང་ཚར་ཟིན་རེད་བ། འདི་བཞིན་ད་ང་ད་ལྟ་འོ་དེ་རྗེས་ལ་ཨ་ནི་ང་ད་ལྟ་ཏིས་ད་སྟོང་པ་རེད། ཏིས་ད་ལྟ་འདི་ག་ལ་དབྱར་ཁ་བྱས་དུས་ཚོད་རིང་པོ་བྱས་སྟོང་པ་བྱས་ར་སྐྱིད་པོ་དང་དུས་ཚོད་སྟོང་པ་སོ་སོ་ལ་ཏིས་དུས་ཚོད་སྟོན་ཡ་རག་གི་འདུག་འོ་འདི་འདྲ་ཡིན། བེད་ཁོ་རང་ལས་ཀ་མེད་ལ་སྟོང་པ་བསྡད་བསྡད་ཡོད་འདྲ་མེད་རེད་བ། སློབ་གྲྭ་སྤྱི་ཟླ་5་པའི་ཚེས་20་ཡིག་ཚད་འདི་མ་བཏང་བར་དུ་སློབ་གྲྭ་འགྲོ་དང་འགྲོ་བསྡད་ཡིན། ཞེས་ད་ད་ལྟ་20་རྗེས་ལ་ཨ་ནི་ཏིས་ཅིག་ད་ལྟ་ཏིས་སྟོང་པ་འགྲོ་ཆགས་དུས་ད་སྤུ་གུ་གི་ཨེ་པོའིན་མེན་འགྲོ་ད་ང་རང་ག་ཅིག་ཨེ་པོའིན་མེན་འགྲོ་ད་ཨེ་འདི་འགྲོ་འགྲོ་ན་མ་གཏོགས་ཨ་ནི་གཞན་དམིགས་བསལ་ད་ལྟ་གང་མེད་ཞུ་ཡིན། ཡིན་ནའི་ད་ད་ལྟ་ད་ངས་བརྙན་ཐུང་བཟོ་གི་བཟོ་གི་ཅིག་ར་ཁྱེད་རང་ཚོ་ཧ་གོ་གི་རེད། ཨ་ནི་རྗེས་ལ་འོ་འདི་ཚོ་རྗེས་བརྙན་ཐུང་ནང་ལ་ཆོག་པ་ཞུ་ཞུ་ཡིན། ཨ་ནི་དྲི་བ་14་འདི། Have you have no problem other using your picture ལབ་ར། ཁྱེད་རང་གི་པར་འདི་མི་གཞན་པ་གཅིག་གིས་ཡུས་བྱས་ན་བེད་སྤྱོད་བྱས་ན་ཨ་ནི་ཁྱེད་རང་ལ་པོ་རོབ་ལེམ་མི་འདུག་བས་ལབ། ཁྱེད་རང་ལ་དཀའ་ངལ་མི་འདུག་བས་ལབ། ད་འདི་དྲི་བ་ཅིག་རེད་ཤག་ག་ཅི་ལབ་ན། ངས་ཁ་ཅིག་པར་བེད་སྤྱོད་བཏང་མཁན་མང་པོ་འདུག་ར། ད་ལྟ་སྤྱི་ཚོགས་དྲ་ལམ་ད་ལྟ་ཨིན་སི་ཊ་གྷ་རམ་ནང་ལ་བེད་སྤྱོད་བཏང་མཁན་མང་པོ་འདུག་ང་རང་ལ་ཟུར་ནས་མང་པོ་བསྐུར་སླེབས་ཀྱི་འདུག་ང་རང་ལ་ཟུར་ནས་མང་པོ་བསྐུར་སླེབས་ཀྱི་འདུག་ར། ཨ་ནི་ང་རང་གི་དེ་འདྲའི་རོགས་པ་དེ་འདྲའི་རྩ་ནས་གོ་གི་འདུག་ཨེ་ཁྱོད་རང་པར་བླུགས་འདུག་ད་ཨེ་འདྲ་འདྲ་བྲིས་འདུག་ད་ལབ་ཀྱི་འདུག་ར། First of all ང་ད་ཨེ་འདྲ་རེད། ད་ཕར་ཕྱོགས་ད་ལྟ་བླུགས་བསྡད་མཁན་དེ་ལ་ག་ཚོད་ག་ལབ་དགོས་རེད་ད། ཁོ་རང་ལ་ད་ལབ་མ་ལབ་ཆོ་མེད་ཙང་ཁོ་རང་གིས་འདི་ལས་ཀ་འདི་བྱས་བསྡད་ཡོད་རེད་བ། མ་རེད། ང་ཕོ་ལོ་ཡི་བྱེད་མེད། ང་མཐོང་གི་མི་འདུག་ར། ད་ང་ལ་མི་དེ་ཚོ་བསྐུར་སླེབས་དུས་ངས་མཐོང་གི་འདུག་ར། ད་ག་ནང་བཞིན་མི་རྩ་ནས་སྐད་ཆ་གོ་དུས་མཐོང་གི་གོ་གི་འདུག་ར། ཕོ་ལོ་བྱེད་དགོས་ཡ་གལ་ཆེན་པོ་མཐོང་གི་མི་འདུག་དེ་འདྲའི་འདྲ་བོ་འདྲ་ལ་ཡ། ཨ་ནི་གཉིས་པ་དེ་ལ་ད་པོ་རོབ་ལེམ་མེད་ལབ་ན་ད་རྦད་དེ་ཨར་ཚ་དྲག་རྒྱུ་འདྲ་བོ་མཐོང་གི་ར། པོ་རོབ་ལེམ་སུ་ཡིན་ན་ཡོད་ར། རྦད་ཁོ་རང་པར་སོ་ནལ་ཁོ་རང་པར་ཨེ་འདྲ་ཚུར་ལེན་ནས་བླུགས་བྱས་ན་ནི་སུ་ཡིན་ན་དགའ་གི་མ་རེད་བསམ་གི་འདུག་ཡིན་ནའི་ཡོད་ཡོད་ཁོ་རང་ཨེ་འདྲ་ཕོག་ཡ་དེ་འདྲ་གང་མི་འདུག་ར། ཁོ་རང་ལ་as a entertain ད་ཁོ་རང་ཡིན་ན་མོ་རང་ཡིན་ན་ཧ་གོ་མེད་ད། དངོས་གནས་ཁོ་རང་བློ་ཁོག་ཡོད་ན་གདོང་པ་སྟོན་ལི་ར། སོ་སོའི་པར་བླུག་ར། སོ་སོའི་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་ར། སོ་སོའི་ལའིཕ་ནང་ལ་ཨེན་ཊར་ཊེན་མེན་ཊི་བྱེད་ལི་ར། སོ་སོའི་ཁ་ཅིག་བརྙན་ཐུང་དེ་འདྲ་བླུག་ར། སོ་སོའི་རིལ་བླུག་ར། འདི་བློ་ཁོག་དེ་མེད་ར། གཊ་སི་དེ་མེད་ར། མེད་དུས་སྐབས་སུ་ནི་མི་གཞན་པ་ཁ་ཅིག་བེད་སྤྱོད་བྱེད་ཆགས་ཀྱི་ཡོད་རེད་ད། མི་གཞན་པ་ཁ་ཅིག་བེད་སྤྱོད་མ་བྱེད་རང་བྱེད་རེད། ག་ཅི་ལབ་ན་སོ་སོ་ལ་འདི་བློ་ཁོག་དེ་མེད་ཙང་མི་གཞན་པ་ཁ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད་ད། དེ་འདྲའི་འདྲ་བོ་ཞིག་གདོང་པ་མེད་རྒྱུ་ཅིག་གིས་ཨེ་འདྲའི་འདྲ་བོ་བེད་སྤྱོད་བྱེད་དུས་ཨེ་འདྲའི་འདྲ་བོ་འདྲ་བྱེད་དུས་སྐབས་སུ། ང་ལ་དམིགས་བསལ་ཁྱད་པར་མི་འདུག་དྲང་པོ་བཤད་ན་ང་ཨེ་འདྲ་ཡོད་ཡོད་ཁོ་རང་ཕོག་མི་འདུག་ག་ཅི་ལབ་ན། ཨོ་ཁེ། ངའི་པར་གྱི་ཁོ་ལ་ཀོན་ཊེན་ཊི་རག་ཡོད་ན་འགྲིག་གི་རེད་ད། ཨ་ལེ་ལེ་ལོ་ཡར། ཨེན་ཇོའི་ཀ་རོ་ཡར། མེ་རེ་ཀོ་ཀུཆ་ནི་ཇ་ཏ་ཡར། འོ་འདི་རང་ཡིན་ལེ། འོ་འདི་ལ་ཞེ་པ་ཁ་ལ་འོར་ད་མ་ར། ཞུ་ཞུ། འདི་ག་ལ་ང་ཞུ་ཞུ་ཕོ་ཡ་ད་ཨེ་འདྲ་རི་ཨེཀ་ཊི་བྱེད་དགོས་ཡ་འདྲ་གང་མཐོང་མི་འདུག་ཡ། ཁྱེད་ཨེ་འདྲ་ཁྱེད་ཡོད་ཨིམ་པོར་ཊེན་སི་པའི་སྤྲད་འདོད་པ་མེད་ར། ཁྱེད་གལ་ཆེན་པོ་ཡོད་མཐོང་མི་འདུག་སོ་འོ་འདི་བྱས་ད་དྲི་བ་15་འདི། Have you ever been to south side of India ལབ་ཟེར། ཁྱེད་རང་ལྷོ་ཕྱོགས། རྒྱ་གར་ལྷོ་ཕྱོགས་ལ་ནི་སླེབས་མྱོང་ཡོད་པས་ལབ་ཞེས་པ། ང་རྒྱ་གར་ལྷོ་ཕྱོགས་ལ་སླེབས་མ་མྱོང་། ཅིས་སླེབས་མ་མྱོང་ར། In the future ང་སླེབས་འདོད་པ་ཡོད། སླེབས་དམིགས་ཡུལ་ཡོད་ཞུ་ཡིན། འོ་འདི་རང་ལ་ཡིན། ང་ཡིན་ན་ང་སླེབས་མ་མྱོང་ངེས་ལ་ཡོད། པཱས་ལ། དྲི་བ་16་འདི། Your favorite new Tibetan YouTuber ལབ་ཟེར། Your favorite new YouTuber Tibetan ལབ་ན་ད་ང་ཚོའི་ད་ལྟ་ཡུ་ཊུབ་ནང་ལ་ད་ལྟ་སྤྱི་ཚོགས་དྲ་ལམ་ཡུ་ཊུབ་ནང་ལ་ཨ་ནི་བརྙན་ཐུང་བཟོས་བསྡད་མཁན་ནང་ནས་གསར་བ། བརྙན་ཐུང་བཟོ་མཁན་གསར་བ་ཁྱེད་རང་གི་དགའ་ཤོས་སུ་ཡིན་ལབ་ཟེར། དམིགས་བསལ་ཡོད་ཕེ་ཝ་རིཊ་དེ་འདྲའི་ད་བོད་པ་ནང་ལོགས་ལ་ད་བོད་པ་ནང་ལོགས་ལ་དུས་སྐབས་སུ་དྲང་པོ་བཤད་ང་ཡོད་ཁོ་རང་ཨེ་འདྲ་ཕོ་ལོ་བྱེད་ཐུབ་མེད་ར། འོན་ཀྱང་ཕེ་ཝ་རིཊ་བས་ལིང་མ་ར། ཕོ་ལོ་ཀོན་ཊི་ནིའུ་བྱེད་ན་ཕེ་ཝ་རིཊ་ལི་ར། གསར་བ་ཡིན་ན་རྙིང་པ་ཡིན་ན་ཧ་གོ་མེད་ར། ང་ཕེ་མི་ལི་གཅིག་ཡོད་ཡོད་སྙིང་རྗེ་མོ་མཐོང་སོང་ཡ། ཕེ་མི་ལི་གཅིག་ད་ཕེ་མི་ལི་ལབ་ན་ཡང་འདི་འདྲའི་བཟའ་ཚང་ཁྱོ་ག་སྐྱེ་དམན་སྤུ་གུ་འདི་འདྲ་གས་མ་རེད་ད། ཕེ་མི་ལི་ལབ་ན་བུ་མོ་ཅིག་འདུག་ར། བུ་མོ་དེ་ག་ལ་དེ་ཡིན་ན་ཨེག་ཛེག་ཊི་ཧ་གོ་མ་སོང་། ང་བརྙན་ཐུང་མང་པོ་འདྲ་ད་ལྟ་མེད་བ། བརྙན་ཐུང་གཉིས་འདྲ་བོ་ཅིག་ལྟ་ཡིན་པ། ཀོ་ལི་གྷལ་ཡིན་ན་གཅིག་རེད་ཤག་ཀོ་ལི་གྷལ་ཡིན་ན་ས་གང་ཅི་གཞིས་ཆགས་གཅིག་རེད་ཤག་རེད་བ། མོ་རང་དང་ཨ་ནི་མོ་རང་གི་ཅོ་ཅོ་གི་བུ་དང་ཨ་ནི་སྤོ་སྤོ། སྤོ་སྤོ་མཉམ་དུ་ལ་ཨ་ནི་མོ་རང་གི་བརྙན་ཐུང་མང་པོ་ཞིག་བཟོས་ཀྱི་འདུག་ཨ་ནི་ཡིན་ན་ཡང་ང་དྲང་པོ་བཤད་འོ་ར། ང་རྫུན་མ་ག་ཅིག་བཤད་འོ་ར། བརྙན་ཐུང་མོ་ག་ཅིག་གང་ཚ་ལྟ་གི་ཡོད་ལབ་ན་ང་ལྟ་གི་མེད་ར་བ། ག་ཅིག་ལབ་ན་བརྙན་ཐུང་དེ་འདྲ་ལྟ་བསྡད་དུས་སྐབས་སུ་མཐོང་ལི་གི་འདུག་ཨ་ནི་ཅིག་ནེམ་ལྟ་ཞོར་དུ་ལྟད་མོ་ཆེན་པོ་འདྲ་བྱུང་སོང་དེ་དུས་སྐབས་སུ་ཡོད། ཨ་ནི་ཚར་གཅིག་ཁོ་རང་ཚོ་གསུམ་ཅེ་ལེན་ཇི་བྱེད་ཀྱི་འདུག་དེ་འདྲའི་འགྲན་བསྡུར་འདྲ་བོ་ཅིག་བྱེད་ཀྱི་འདུག་བོད་སྐད་གཏམ་དཔེ་འདྲ་བོ་བཤད་ར། ཨ་འདི་འདི་གི་ག་རེ་དོན་དག་གཙོ་བོ་འདི་ག་རེ་ལབ་ག་རེ་ལབ་ནས་ཨ་འདྲ་ལན་རྒྱག་དགོས་འདུག་ཡ། འོ་དེ་འདྲའི་འགྲན་བསྡུར་ཅིག་བརྩིས་འདུག་འདི་དཔེ་ཤ་ཚ་འདུག་ར། ཨ་ནི་གཉིས་པ་ཚར་གཉིས་པ་ག་འདི་ལྟ་ཡིན་ལབ་ན་ཅེ་ལེན་ཇི་འདྲ་བོ་ཅིག་བརྩིས་འདུག་ར། ཨ་ནི་གདོང་པ་ལ་ཀི་རིམ་འདྲ་བོ་ཅིག་བྱོས་རོགས་བྱེད་ཅིག་དྲི་བ་བསྐུར་ར། འོ་དེ་ལན་རྒྱག་མ་ཐུབ་ན་གདོང་པ་ཀི་རིམ་འདྲ་བོ་བྱོས་རོགས་བྱེད་བརྩིས་འདུག་ར། ཡེ་ཆོབ་ཆོབ་འདུག་ང་ད་སྤོ་སྤོ་དེ་ཨེ་འདྲའི་སྣང་བ་འགྲོ་ཟེར་ར། སྤོ་སྤོ་དེ་ལ་ད་ཨེ་འདྲའི་ཤ་ཚ་བོ་མཐོང་ཟེར་ཡ། You know, སུ་ཨེ་འདྲ་ཕིལ་བྱས་བྱས་སོ་སོ་སྤོ་སྤོ་འདྲ་ཕིལ་བྱས་བྱས་ཨེ་འདྲ་ཕིལ་བྱས་ཟེར་ཡ། ཡོད་ཡོད་ཤ་ཚ་འདུག་ཡ། བུ་དེ་ལན་ཨུལ་ཊ་འདྲ་ད་ལན་ནོར་སྐྱོར་འདྲ་རྒྱག་ར། ལན་ད་ཡ་སྤོ་སྤོ་དེ་ཡོད་ཡོད་ཤ་ཚ་འདུག་ཡ། སོ་འོ་འདི་ཅིག་ལྟ་ཡ་ར། ཨ་ནི་ལཱསི་ཊའིམ་ད་ཁོ་ཚོ་ག་ཅིག་བརྙན་ཐུང་ད་གསར་ཤོས་ག་འདི་ལྟ་ཡིན་ལབ་ན། ད་ལྟ་སྤོ་སྤོ་གི་སྐྱེས་སྐར་རེད་ཤག་འོ་དེ་དུས་ཨ་ནི་མོ་རང་དང་སྤོ་སྤོ་གཉིས་ཉ་ཚེ་ཐར་འདྲ་བོ་ཞིག་བཏང་ག་འགྲོ་འདུག་འོ་འདི་ལྟ་ཡིན། འོ་འདི་ང་དཔེ་སྙིང་རྗེ་མོ་མཐོང་སོང་ར་བ། ཡིན་ན་ང་མོ་རང་གི་བི་ཌིའོ་གང་ཚ་ལྟ་ཡིན་ལབ་ན་ང་ལྟ་ལབ་ན་ལྟ་མེད་ར་བ། ཡིན་ནའི་ལྟ་རྒྱུ་གསུམ་འདི་དཔེ་སྙིང་རྗེ་མོ་མཐོང་སོང་ར་བ། ཨ་ནི་སྤོ་སྤོ་ལགས། Love you. དགའ་བོ་བྱུང་སོང་། སོ་སོ་སྤོ་སྤོ་འདྲ་བོ་ཚོར་བ་སླེབས་སོང་ར། ཁྱེད་རང་གི་བརྙན་ཐུང་གསུམ་རང་གསུམ་ལྟ་ཡིན། དེ་འདྲའི་ཚོར་བ་སླེབས་སོང་། ཨ་ནི་ཁྱེད་རང་མི་ཚེ་རིང་པོ་བདེ་བའི་སྨོན་ལམ་ཡོད་ཞུ་ཡ་ཡིན། སྤོ་སྤོ་ལགས་མིང་ད་ཤེས་མེད་དགོངས་འགལ་མེད་པ་ཞུ། ཨ་ཁུ་ཨ་ཁུ་ལབ་ད་མོ་གི། ཡེས། ཨ་ནི་མོ་རང་གི་ཆེ་ནལ་མིང་ག་རེ། ཁྱེད་རང་ཚོ་ཡང་ཁྱེད་རང་ཚོ་མི་མང་ཡིན་ཙང་ལྟ་གི་ཡོད་ཙང་ཡང་ཁྱེད་རང་ཚོ་ཧ་གོ་གོ་གི་རེད། མོ་རང་ཆེ་ནལ་དེ་མིང་ག་རེ་ཡིན་ན་བ་ལ་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ཨ་ནི་དྲི་བ་17་འདི། How you maintain being a beautiful woman, super woman and perfect wife at a time ལབ་ཡ། ཨ་ནི་ཁྱེད་རང་དུས་ཚོད་སྐྱེ་དམན་བྱས་ཨ་ནི་ཁྱེད་རང་སུ་པར་མོམ་ཨ་མ་ཅིག་ཡིན་པའི་ཆ་ནས་ཁྱེད་རང་ག་འདྲས་ད་མེན་ཊེན་བྱེད་ཀྱི་ཡོད་ལབ་ཡ། ད། That means ད་ཁྱེད་རང་ནང་གི་ཨ་མ་བྱས་སྐྱེ་དམན་བྱས་ཚང་མ་ག་འདྲས་ཧེན་ཌལ་བྱེད་ཀྱི་ཡོད་དོན་དུ་རེད་འདུག་ད་ཡང་ད་དྲི་བ་དེ་མེན་ཊེན་ག་འདྲས་བྱེད་ཀྱི་ཡོད་དོན་དུ་རེད། ད་དྲང་པོ་བཤད་ཡིན་ར། སོ་སོའི་དང་པོ་བུ་དེ་མཉམ་དུ་དགའ་བོ་ཆགས་ཀྱི་རེད། དེ་རྗེས་ལ་སོ་སོའི་ག་ལབ་དགོས་རེད། སྐྱེ་དམན་ཆགས་ཀྱི་རེད། སྐྱེ་དམན་རྗེས་ལ་སྤུ་གུ་སྐྱེ་གི་རེད། ཨ་མ་ཆགས་ཀྱི་རེད། ནི་ཅིག་ཨ་མ་ཆགས་ཚར་ནས་ནང་གི་འགན་ཟིན་དགོས་ཡ་གི་རང་བཞིན་མེད། སོ་སོ་ལ་ལས་འགན་ཞིག་སླེབས་འགྲོ་གི་རེད། བྱེད་ཀྱི་མེད་ལབ་ན་གི་ལབ་ཡ་མེད་རྒྱུ་ཞིག་ཆགས་འགྲོ་གི་རེད། ད་ཁ་ལོ་རང་བཞིན་མེད་ཨོ་ཊོ་མེ་ཊི་ཀ་ལི་སོ་སོ་ལ་རེ་སི་པོན་སི་བི་ལི་ཊི་དཔེ་ཆེན་པོ་ཞིག་སླེབས་འགྲོ་གི་རེད། སྤུ་གུ་སྐྱེས་ཚར་བའི་རྗེས་ལ། So it's come, you know, སེམས་ཁྲལ་དགོས་མ་རེད། ཁྱེད་རང་ཚོ་ལ་ཨོ་ཊོ་མེ་ཊིག་སླེབས་འགྲོ་གི་རེད། སོ་ཁྱེད་རང་ཚོ་དཔེ་བྱེད་ཐུབ་ཀྱི་རེད། ཁྱེད་རང་ཚོ་དུས་ཚོད་སླེབས་དུས། So yeah, རེད་ད། As a སྐྱེ་དམན་ལབ་ནས་བེད་ཁོ་རང་ཁ་ལོ་རེད། ཁྱོ་ག་མཉམ་དུ་ལ་ཡག་པོ་བྱེད་བསྡད་ཀྱི་ཡོད། As a mom ལབ་ན་གི་སོ་སོ་སྤུ་གུ་ལ་ད་སོ་སོ་གི་ཨ་མ་བྱེད་པའི་ཆ་ནས་གང་བྱེད་ཐུབ་ཡ་དེ་བྱེད་ཀྱི་ཡོད། ཅེས་ཁ་ལོར་མ་ཆེ་བ་བྱེད་ཀྱི་ཡོད་རེད་བ། Yeah. So anyways, thank you. འདི་དྲི་བ་ད་རེད་དེ་ཡིན་ན as a compliment འདྲ་བོ་ལེན་གྱི་ཡིན་རེད་བ། དེ་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ད་དྲི་བ་མཐའ་མ་དེ་རེད་ར། དྲི་བ་18་ཁ་ལ་སླེབས་སོང་། དྲི་བ་མཐའ་མ་དེ། If you are with Too many different kind of personality. How can you deal with those people? ལབ་སོང་ར། ཁྱེད་རང་དཔེར་ན་ཆ་བཞག་ན་ལབ་སོང་ར། ཁྱེད་རང་ལ་ཨ་ནི་མི་མང་པོ་ཞིག་མི་འདྲ་མི་འདྲ་ཡོད་ར། ད་མི་འདྲ་མི་འདྲ་གི་སོ་སོའི་པར་སོ་ནལ་ལི་ཊི་ཡོད་ར། སོ་སོ་གི་གཤིས་ཀ་འདྲ་མི་འདྲ་མཉམ་དུ་ལ་ཨ་ནི་ཁྱེད་རང་འདི་ད་མི་འདྲ་མི་འདྲ་ཡོད་ར། ད་མི་འདྲ་མི་འདྲ་གཤིས་ཀ་འདྲ་མི་འདྲ་ཡོད་ར། མི་འདྲ་མི་འདྲ་མཉམ་དུ་ལ་ཨ་ནི་ཁྱེད་རང་འདི་འདྲས་གདོང་ལེན་བྱེད་ཀྱི་དུས་ཚོད་ཞིག་སླེབས་ན་ཨ་ནི་ཁྱེད་རང་གདོང་ལེན་ག་འདྲས་བྱེད་ཀྱི་ཡོད། ག་འདྲས་བྱེད་ཀྱི་ཡིན་ལབ་ཞུ་ཡ། ག་འདྲས་བྱེད་ཀྱི་ཡིན་ལབ་ཞུ་ཡ། Can you deal with those people ལབ་ཞུ། ཨ་ནི་ད་ང་རང་གི་པར་སོ་ནལ་ལི་ཊི་འདི་ག་འདྲས་ཡིན་ལབ་ན། ང་མཉམ་དུ་ལ་མི་ཕར་ཕྱོགས་དེ་གིས་ག་འདྲས་བྱེད་ན་འོ་འདི་དཔའ་བའི་ངེད་ཀྱིས་ལན་རྒྱག་གི་རེད་ར། ཕར་ཕྱོགས་དེ་ང་མཉམ་དུ་ལ་ཡག་པོ་བསྡད། ཕར་ཕྱོགས་དེ་ང་མཉམ་དུ་ལོ་ཡལ་བསྡད་ན་ཨ་ནི་ད་ག་རང་ང་རང་པའི་ལོ་ཡལ་བསྡད་ཀྱི་རེད་ར། ཕར་ཕྱོགས་དེ་གིས་ང་ལ་སྐྱག་རྫུན་རྐྱང་བཤད། རྫུན་མ་རྐྱང་བཤད་ནས་མགོ་སྐོར་རེ་ཊ་རའི་བྱེད་ན། དྲང་པོ་བཤད་ང་ཕར་ཕྱོགས་དེ་གི་ཁེ་རེག་ཊར་དེ་ག་ལ་ད་འགྲོ་ས་མ་ར། ཡིན་ནས་ག་ལབ་དགོས་རེད། ཨོ་སོ་སོ་བསམ་བློ་བཏང་ས་རེད། ཨོ་ཡག་པོ་མི་འདུག་ད་ལབ་ཆོག་ཨ། ཏིས་ཀེར་ཕུལ་བྱེད་དགོས་འདུག་ད་ལབ་ཆོག་ཨ། ཨ་ནི་ཡང་མི་དེ་འདྲ་པས་ཡོད་རེད། ད་ཡང་ག་ལབ་དགོས་རེད། དུས་ལ་དགའ་མདོག་འགྲོ་བྱེད་ལ་རྒྱབ་ལོགས་པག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 ་བཤད་དེ་ངས་འདྲི་མང་པོ་ཡོད་རེད་ད། དམིགས་བསལ་གྱི་དེང་སང་སྤྱི་ཚོགས་ནང་ཨེ་འདྲ་མང་པོ་འདུག་ཨ། དུས་ལ་ཡག་ཏོག་བྱེད་ར་རྒྱབ་ལོགས་ཁ་བཏང་དེ་ངས་མང་དྲགས་ཡོད་རེད་ཡོད། འོ་དེ་འདྲ་འགྲོ་ལ། ཡེས། ད་དུས་ལ་ལབ་ཀྱི་མེད་ཙང་དུས་ལ་གོ་གི་མ་ར། མི་དེ་རྩ་ནས་རོགས་པ་དེ་རྩ་ནས་ཡིན་ནས་རྒྱབ་ལོགས་ལ་ལབ་ཀྱི་ཡོད་དུས་སྐབས་སུ་མི་གཞན་པ་རྩ་ནས་གོ་གི་ར། ལྐུགས་པ་མ་ར། ད་དེང་སང་སྐད་ཆ་ཚང་མ་ཁྱབ་ཀྱི་ར། གོ་དུས་སྐབས་སུ་དྲང་པོ་བཤད་བློ་ཕམ་པོ་ཏིས་བྱུང་གི་འདུག་ག་ཅི་ལབ་ན་ཕར་ཕྱོགས་མི་དེ་ཉེ་བོ་ཅིག་ཡིན་ཙང་མི་གཞན་པ་ཞིག་རྩ་ནས་དེ་གོ་དུས་སྐབས་སུ་སེམས་པ་ཕངས་ཀྱི་འདུག་ར། ཡིན་ནས་རི་ཨེག་ཊི་བྱེད་ཀྱི་མེད། ཡ་མེད་བཏང་གི་ཡོད་ར། སའི་ལེན་སི་བསྡད་ཀྱི་ཡོད། Because you know silence དེ་བསྡད་ན་མི་དེ་སོ་སོ་ལ་བདེ་བ་བྱེད། ཉ་ར་ཉོ་རེ་མེད་རྒྱུ་རྙོག་དྲ་མེད་རྒྱུ་སྐྱིད་པོ་འདུག་ནི་ཟང་ངེ་ཟིང་ངེ་ནང་འཛུལ་གྱི་མེད་ཞེ་དྲག་ཡོད། ཡིན་ན་ཡང་དོན་དག་མེད་ས་ལ་མི་གི་རྐང་པ་འཐེན། དོན་དག་མེད་ས་ལ་ཡ་ལ་བཙུགས། ནོར་འཁྲུལ་མ་བྱེད་ན་ཡ་ལ་བཙུགས་བྱེད་ན། ཨ་ནི་ང་འདི་ལ་ལན་མ་རྒྱག་ན་ང་བསྡད་མ་ཐུབ་མཁན་དེ་འདྲ་ཡིན་ར། ཁ་ཅིག་ལ་ནོར་འཁྲུལ་མེད་ན་ཁྱི་ཐུག་མེད་གཅིག་ལྟ་ཡོད། ནོར་འཁྲུལ་མེད་ན་ཅི་ཁྱི་ཐུག་མེད། ང་སྒུར་མཁན་དེ་འདྲ་མེད་ར། ཨི་ཝན་ང་རང་ནང་མི་ནང་ལོགས་ལ་ཡིན་ང་ནོར་འཁྲུལ་མེད་ན་ང་ཁྱི་ཐུག་གི་མེད། ང་རྩིས་རྒྱག་གི་ཡོད་ར། ཨ་ནི་ད་གཞན་པ་ཚོ་ད་ཡིན་པ་ར་ཡ། ཨ་ནི་གཉིས་པ་དེ་ལ་མི་དེ་ཅིག་རྒྱབ་ལོགས་ལ་སྦག་སྦག་སྦག་ལབ་དེ་ན་ར་ང་ལ་ཆོ་ཡོད་མ་རེད། ངས་ཡ་བྱེད་ཀྱི་མ་རེད་ར། ད་ངེད་ཀྱི་ཌིལ་བྱེད་སྟངས་ལ་འོར་ད། བློ་ཁོག་ཡོད་ན་མདུན་ལ་བྱེད་ར། མདུན་ཁ་རི་ཁ་ཐུག་སྐད་ཆ་བཤད། སྐད་ཆ་གཙང་མ་ཆགས་ཀྱི་རེད་ར། མ་རེད། རྒྱབ་ལོགས་ལ་སྦག་སྦག་སྦག་ལབ་དེ་ན་ཆོ་ཡོད་མ་རེད་ར། ངས་རྒྱབ་ལོགས་ལ་ལྟ་གི་ཧོ་ར་མ་རེད་ར། ང་ཨེ་འདྲ་ལྟ་ཡ་ལུགས་སྲོལ་མེད་ར། ཨ་ནི་ཡ་འོ་འདི་འདྲ་རེད། ཁྱེད་ངས་སྔོན་ནས་ལབ་པ་ནང་བཞིན་རེད། ནོར་འཁྲུལ་ཡོད་ན་ཨ་ནི་ལག་པ་ཆ་ཚ་བཅག་དགོས་ན་གི་ཆ་ཚ་བཅག་ནས་དགོངས་དག་ཞུ་ཤེས་མཁན་དེ་འདྲ་ཡིན་ར། ཨ་ནི་ད་ག་རང་རེད། ཉ་ར་ཉོ་རེ་ཞེ་ར་རྒྱབ་ལོགས་རྒྱབ་ལོགས་སྦག་སྦག་ལབ་དེ་ན་ར་སའི་ལེན་སི་ཁ་བཙུམ་བསྡད་ཤེས་ན་ཡག་ཤོས་རེད། ད་དངོས་གནས་ཁོ་རང་ཅིག་ནོར་འཁྲུལ་མེད་ན་གི་མི་འདི་ཁ་རི་ཁ་ཐུག་མཛུ་གུ་བཙུགས་ན་མི་འདི་ཨ་ནི་མཛུ་གུ་ཕར་བཞི་བཙུགས་ཡར་ད་ར། འདི་ད་ཧ་གོ་ཡོད། འདི་ད་འབྲེལ་ལོག་ཚོ་ཁྱེད་ལབ་མ་ར། འདི་ད་ཚང་མ་མཁྱེན་གྱི་རེད་ར། དྲང་པོ་བཤད་སུ་ཡིན་ན་ཡིན་ནོར་འཁྲུལ་མེད་ན་ཁ་བཙུམ་གྱི་རེད་བསམ་གྱི་མི་འདུག་ཨ་ནི་ང་ཡང་ནོར་འཁྲུལ་མེད་ན་ང་ཁ་མ་བཙུམ་མཁན་དེ་རེད་ཡིན། With the proof ཚང་མ་ངེད་ཀྱིས་ལེན་གྱི་རེད་ར། སོ་ད་ག་རང་ཡིན། ཡ་ཨ་ནི་ཕལ་ཆེར་ཁྱེད་རང་ཚོ་གིས་ད་ཐད་ཀར་རྒྱང་སྲིང་ནས་དྲི་བ་བསྐུར་རྒྱུ་དེ་ཚོ་ལ་ངེད་ཀྱིས་ལན་ཐེབས་ཡོད་པའི་རེ་བ་ཡོད་ཞེས་ང་རང་གི་སེམས་པ་ནང་གང་ཡོད་པ་དེ་ངས་ཁྱེད་རང་ཚོར་གཙང་མ་གཙང་རྐྱང་མ་ཞུས་ཡིན། ཨ་ནི་ད་ག་རང་ཡིན། རྣམ་པ་ཚོས་དེ་རིང་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། རྣམ་པ་ཚོས་མུ་མཐུད་རྒྱབ་སྐྱོར་གནང་བསྡད་རོགས་གནང་། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་། ཨ་ནི་ཚང་མ་ལ་ཚེ་རིང་། སྐུ་གཟུགས་ཐུགས་ཅག་གནང་གོ། Gaga family.